ཨ་ནི་འཛམ་གླིང་ཡོངས་ལ་ཁྱབ་པའི་བོད་རིགས་སྤུན་ཟླ་རྣམ་པ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་ད་ལྟ་བརྙན་ཐུང་བཟོ་ཡག་ད་དེ་པར་ཆས་ཅིག་གི་མདུན་ལ་སོ་སོ་གཅིག་པོ་བཀའ་མོལ་ཞུ་ཡག་དེ་སྔོན་མ་གོམས་གཤིས་མེད་ཙང་ཏོག་ཙམ་བདེ་པོ་རང་ཡོང་གི་མི་འདུག་ཡིན་ནའི་ལས་ད་ག་ལེར་ག་ལེར་གོམས་པའི་རེ་བ་ཞུ་གི་ཡོད། ཨ་ནི་ངས་དེ་དྲ་རྒྱ་བརྒྱུད་ནས་ཁྱེད་རང་ཚོ་ལ་བཀའ་མོལ་ཞུ་ཡག་གི་ཀུན་སློང་འདི་ག་རེ་ཡིན་ཟེར་ན། ཨ་ནི་བོད་ཡིག་བསླབ་ཡག་ཨ་ནི་བོད་སྐད་ཡང་ཁ་ཤས་བོད་པ་ཁ་ཤས་ཡང་ན་ད་ངས་འདི་ནང་ལ་ངའི་འཛིན་གྲྭ་ལ་ཞུ་དགོས་པ། ད་འདི་འཛིན་གྲྭ་འདིའི་ནང་ལ་གསན་གཟིགས་གནང་མཁན་མི་རིགས་འདྲ་མི་འདྲ་ཡོད་རེད། དེའི་ནང་ལ་ནེ་པ་ལི་ཡོད་རེད། དེའི་ནང་ལ་བོད་སྐད་མཁྱེན་མཁན་གྱི་བོད་པ་ཚོ་ཡང་ཡོད་རེད། དེ་ནས་ཡང་འདིའི་ནང་ལ་རྒྱ་གར་བ་ཡང་ཡོད་རེད། ད་ལྟ་ངའི་སློབ་ཕྲུག་ད་ལྟ་ད་ངའི་རྒྱ་གར་བའི་ནང་ནས་ཏོག་ཙམ་གྲགས་ཆེན་གྱི་སྐྱེས་བུ་གཅིག་ད་ལྟ་པཱ་ལི་མཁྱེན་གྱི་རེད་པ། རྒྱ་གར་གྱི་སྐད་རིགས་པཱ་ལི། པཱ་ལི་གི་དེ་འདྲའི་སློབ་གྲྭ་ཆེན་མོ་ལ་བསླབ་གནང་མཁན་དགེ་རྒན་ཆེན་མོ་གཅིག་ཀྱང་སྔོན་མ་ཁོ་རང་ངའི་སློབ་ཕྲུག་རེད། དེང་སང་ཁོ་རང་པཱ་ལི་སྐད་ཀྱི་དགེ་རྒན་ཆེན་མོ་ཆགས་ཤག་ཨ་ནི་ཁོ་རང་ཡང་གསན་གཟིགས་གནང་གི་ཡོད། དེ་ནས་ནུབ་ཕྱོགས་པ་བོད་སྐད་རྩ་བ་ནས་གསན་མྱོང་མེད་མཁན་དེ་འདྲས་ཡང་ངའི་ད་ལྟ་འཛིན་གྲྭ་འདིའི་ནང་ལ་གསན་གཟིགས་གནང་གི་ཡོད་པ་འདྲ། དེ་ནས་ཁོ་རང་ཚོས་ཁྱེད་རང་གིས་ག་རེ་ལབ་པ་དེ་དབྱིན་ཇིའི་སྐད་ལ་སབ་ཊའི་ཊལ་ཟེར་གྱི་འདུག་ག་སབ་ཊའི་ཊལ་བཟོས་ན་ང་ཚོ་ལ་ཕན་ཐོགས་ཆེན་པོ་ཡོང་གི་འདུག་ཡོང་བ་འདུག་གསུང་གི་འདུག་ད་ཡིན་ནའི་ལས་ང་དེ་གསར་པ་ཡིན་ཙང་སྐད་ཆ་བཤད་དེ་མཉམ་དུ་ག་རེ་ཟ་ཅིག་གི་བོད་ཡིག་བྲིས་ནས་འདི་གི་ངས་ག་རེ་ལབ་ཀྱི་ཡོད་པ་དེ་བོད་ཡིག་ཐོག་ལ་མ་གི་བྲིས་ཡག་དང་ཨ་ནི་དེ་འདྲའི་བརྙན་ཐུང་དེ་འདྲའི་བཅད་གཏུབ་བྱེད་ཡག་གི་ད་ལྟ་སྒྱུ་རྩལ་དེ་ངས་སྦྱངས་མེད། ད་ཡིན་ནའི་མ་འོངས་པ་ལ་སྦྱང་དགོས་ངེས་རེད་ཤག་འོ་འདི་འདྲའི་ཅིག་བྱས། ད་དེ་ནས་ག་རེ་ཟ། ད་དམིགས་ཡུལ་གཙོ་བོ་ག་རེ་ཡིན་ཟེར་ན། ཕྱི་རྒྱལ་ལ་ཡོད་པའི་བོད་རིགས་སྤུན་ཟླ། ཨ་ནི་བོད་པའི་སྤྱི་ཚོགས་ཀྱི་ནང་ནས་ཏོག་ཙམ་ཐག་རིང་པོ་བཞུགས་མཁན། ཨ་ནི་ཡང་ན་བོད་ཕྲུག་ཡིན་པ་གང་ཞིག་ལ་བོད་སྐད་སྦྱང་བཞིན་པའི་ད་སློབ་ཕྲུག་ཚོ་ལ་དམིགས་ནས་དེ་ངས་དྲ་རྒྱ་འདིའི་ཐོག་ནས་བོད་སྐད་ཐོག་ལ་བཀའ་མོལ་ཞུ་གི་ཡོད། ད་ད་རིང་གི་བརྗོད་གཞི། བརྗོད་གཞི་ཟེར་ན་ཊོ་པིག་སབ་ཇེཀ་བརྗོད་ཟེར་ན་ to say། གཞི་ཟེར་ན་ base, a base on which someone is speaking about. བརྗོད་གཞི་ཟེར་ན་ཊོ་པིག་བརྗོད་གཞི་ཟེར་ན་སབ་ཇེཀ་ད་དེ་རིང་བརྗོད་གཞི་ག་རེ་ཡིན་ཟེར་ན། བརྗོད་གཞི་འདི་ད་དང་པོ་འདི་ལ་སྔོན་མ་ད་སྤྱི་ལོ་1960་རེ་གྲངས་ནས་འགོ་བཙུགས་པའི་དང་བླངས་དམག་མི། བོད་པའི་དང་བླངས་དམག་མི་ཞུ་གི་ཡོད་རེད། སྔོན་མ་དང་པོ་འདི་ག་རེ་རེད་ཟེར་ན། ITB, Indian Border, ITBP, Indian Border, IT, Indo-Tibetan, ITB, Border Police དེ་འདྲ་འདྲ་པོ་ཞིག་ཡིན་པ་འདྲ། ད་དེང་སང་ག་རེ་ཟ། ITB ཟེར་ན་ Commando Force རེད། ཞེ་དྲག་གི་མཐོང་ཆེན་པོ་བྱེད་ཀྱི་ཡོད་རེད། སྔོན་མ་ITB ལབ་པ་ཡིན་ན་བོད་པའི་དམག་མི་རེད། ད་IT དང་པོ་བོད་པའི་དམག་མི་འགོ་བཙུགས་པའི་སྐབས་ལ་ ITB ཞུ་གི་ཡོད་རེད། དེའི་ནང་ལ་ངའི་གཅེན་པོ་རྒན་ཤོས་དབང་རྒྱལ་ལགས་ཁོ་རང་ཡང་དམག་མི་ལ་ཞུགས་པ་རེད། ཞུགས་ནས་ ITB དེ་ནས་ ITB དེ་མེད་པ་བཟོས་ནས་ཡང་ག་རེ་ཞུ་དགོས་རེད། Special Frontier Force། ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་དང་བླངས་དམག་མི་ཞུ་གི་ཡོད་རེད་པ། དེ་ནས་ཡང་ངའི་ཇོ་ལགས་དེ་དང་བླངས་དམག་མི་ནང་ལ་མུ་མཐུད་ནས་དམག་མིའི་ཕྱག་ལས་གནང་བ་རེད། གནང་བ་རེད། དེ་ནས་ད་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་ད་རྒྱ་གར་དམག་མི་ལ་འགྲོ་ཡག་གི་གོ་སྐབས་འདི་འགོ་བཙུགས་པ་རེད། ད་འདི་དང་བླངས་དམག་སྒར་འདི་བཙུགས་ནས་བོད་པ་ཚོ་ལ་ད་བོད་པ་ཚོ་ད་དམག་མི་ལ་འཛུལ་དགོས་ཡག་རྒྱུ་མཚན་གཙོ་བོ་འདི་ད་ཉི་མ་གཅིག་ད་ང་ཚོའི་དགྲ་བོ་རྒྱ་མིས་ང་རང་ཚོའི་རྒྱལ་ཁབ་ཟས་པ་རེད། ད་ཉི་མ་གཅིག་ང་ཚོ་རྒྱ་མི་ལ་ཁ་གཏད་བཅག་ཡག་གོ་སྐབས་གཅིག་རག་གི་རེད་བསམ་ནས། དེ་ནས་བོད་པ་མང་པོ་ཞེ་པོ་ཅིག Special Frontier Force ཟེར་བའི་ད་དེ་ག་རེ་ཟ། དམག་སྡེ་འདི་ནང་ལ་ད་འཛུལ་ཞུགས་གནང་བ་རེད། ད་གཅིག་ཐད་ནས་གཅིག་ནས་ད་གཅིག་གི་སོ་སོའི་རྒྱལ་ཁབ་ཡང་གསར་དུ་བསྐྲུན་ཐུབ་པའི་རེ་བ་ཅིག་བྱས་བྱས་ཕེབས་པ་རེད། ཡང་གཉིས་ནས་ད་དེའི་སྐབས་ལ་བོད་པ་ཚོ་ངས་སྔོན་མ་ཞུས་པ་ནང་བཞིན་ད་ངོ་ཤེས་པ་ས་དང་གནམ་མ་གཏོགས་གང་ཡང་ཡོད་མ་རེད། ཞིང་ལས་བྱེད་ག་ཕྱིན་ན་ཞིང་ལས་བྱེད་ཤེས་ཀྱི་ཡོད་མ་རེད། ཞིང་ལས་བྱེད་སྟངས་རྦད་དེ་ཁ་ཁ་རེད། གནམ་གཤིས་ཁ་ཁ་རེད། ས་ཆའི་མཐོ་དམན་འདི་ཡང་རྦད་དེ་ཁ་ཁ་རེད། ཞིང་ལས་ཡང་གནང་ཐུབ་ཀྱི་ཡོད་མ་རེད། དེ་ནས་འབྲོག་ལས། ང་འབྲོག་པ་ཡིན་ཟེར་མཁན་དེ་འདྲས་ད་ང་མུ་མཐུད་ནས་རྒྱ་གར་ལ་འབྲོག་ལས་བྱེད་ཀྱི་ཡིན་ཟེར་ན་ཡང་གནས་ཚུལ་དང་གནམ་གཤིས་ཚང་མ་རྦད་དེ་ཁ་ཁ་རེད། དེ་སོང་ཙང་འབྲོག་ལས་ཡང་གནང་མ་ཐུབ་པ་བྱས། དེ་ནས་ད་སྔོན་མ་བོད་ལ་ཚོང་པ་ཡིན་གསུང་མཁན་དེ་ཚོ་ད་རྒྱ་གར་ལ་ཚོང་རྒྱབ་པའི་སྐབས་ལ་སྐད་འདི་རྒྱ་གར་གྱི་སྐད་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད་པ། ཨ་ནི་རྒྱ་གར་གྱི་སྐད་འདི་མ་ཤེས་པ་བྱས། ད་གང་བྱེད་འདི་བྱེད་མེད་པ་ད་འདི་འདྲ་བྱས་ལོ་ཁ་ཤས་ལྷག་པ་རེད། དེ་འདྲའི་ལྷག་པའི་སྐབས་ལ་ཨ་ནི་བོད་པའི་དང་བླངས་དམག་སྒར་འདི་བཙུགས་པ་རེད། དེ་ནས་བོད་པ་མང་པོ་ཞེ་པོ་ཅིག་ད་སེམས་ཀྱི་ནང་ལ་ད་སོ་སོའི་རྒྱལ་ཁབ་གསར་སྐྲུན་བྱེད་ཡག་གི་གོ་སྐབས་ཅིག་ཡོང་གི་རེད་བསམ་ནས་ཕེབས་པ་རེད། གཉིས་ནས་ཨ་ནི་འདི་མ་གིར་ཕེབས་ཡག་འདི་ད་དཔལ་འབྱོར་གྱི་ག་རེ་ཞུ་དགོས་རེད། དཔལ་འབྱོར་གྱི་ད་དཔལ་འབྱོར་ཡོང་ཡག་གི་ཅིག་ཡོང་འབབ་ཀྱི་ཡོང་འབབ་ཡོང་ཡག་གི་ད་ཕྱག་ལས་བཟོ་འདྲ་པོ་ཅིག་ཆགས་པ་རེད། དེ་ནས་བོད་པ་མང་པོ་བོད་པའི་དང་བླངས་དམག་སྒར་ལ་འཛུལ་ཞུགས་གནང་པ་རེད། དེ་ནས་ད་འདིའི་སྐབས་ཀྱི་མི་དེ་ཚོ་དངོས་གནས་དྲང་གནས་ད་ད་ལྟ་དང་མི་འདྲ་བ། དངོས་གནས་དྲང་གནས་སེམས་ཤུགས་ཆེན་པོ། སྡུག་རུས་ཚ་པོ། ཨ་ནི་སྤྱི་སེམས་ཆེན་པོ། ཨ་ནི་འདི་འདྲའི་གི་ཅིག་གི་སྡུག་རུས་ཚ་པོ། ཨ་ནི་མི་མཁྲེགས་པོ་འདི་འདྲ་རེད། ད་ཅིག་གི་དེང་སང་གི་སྤུ་གུ་ནང་བཞིན་མིན་པ་དཔེ་མི་མཁྲེགས་པོ། ད་མི་འདི་ཚོ་དེའི་སྐབས་ཀྱི་ད་སྔོན་མ་ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་ད་སྤྱི་ལོ་1959འི་སྔོན་ལ་ད་ཁོ་རང་ཚོས་རྒྱ་མི་ལ་ཁ་གཏད་བཅག་དེ་ནས་བལ་ཡུལ་ལ་ཚུར་ཡོང་ནས་མ་སྟང་ལ་རྒྱ་མི་ལ་ཁ་གཏད་བཅག་དེ་ནས་འདི་ད་སྒོ་རྒྱབ་དགོས་བྱུང་བ་རེད། ཆུ་བཞི་སྒང་དྲུག་སྒོ་བརྒྱབ་ནས་ཆུ་བཞི་སྒང་དྲུག་ལ་དམག་རྒྱབ་མཁན་དམག་མི་ད་ལྟ་སྐལ་རྡོར་ལགས་ཀྱི་པཱ་ལགས་ཁོ་རང་ཚོ་ཨ་ནི་བོད་པའི་དང་བླངས་དམག་སྒར་ལ་འཛུལ་ཞུགས་གནང་བ་རེད། འཛུལ་ཞུགས་གནང་བྱས། ད་ཁོ་རང་ཚོ་མི་མཁྲེགས་ལོས་ག་འདྲས་ཅིག་ཡོད་རེད། མི་སྡུག་རུས་ཚ་པོ་ག་འདྲས་ཅིག་ཡོད་རེད་ད་ཞུས་པ་ཡིན་ན། ཁྱེད་རང་ཚོས་ད་ལྟ་མཁས་དབང་འཇམ་དབྱངས་ནོར་བུ་ལགས་ཀྱི་གསུང་བཤད་གསན་མྱོང་ཡོད་ཀྱི་རེད། ཨ་ནི་འཇམ་དབྱངས་ག་རེ་ཟ་འཇམ་དབྱངས་ནོར་བུ་ལགས་ཀྱི་འཇམ་དབྱངས་ནོར་བུ་ལགས་སྔོན་མ་རྒྱ་གར་གྱི་རྡོར་གླིང་ས་ཁུལ་ལ་འཚར་ལོངས་བྱུང་བའི་མི་གཅིག་རེད། དེ་ནས་ད་ཅིག་གི་རྒྱ་གར་ལ་ཅིག་གི་གནམ་གཤིས་རྩུབ་པོ་དང་དེ་འདྲའི་མིན་ཙང་དེ་མི་དེ་ཚོ་ཏོག་ཙམ་ཅིག་ད་དེང་སང་ང་ཚོ་ལ་ཆ་བཞག་པ་ཡིན་ན་སྔོན་མའི་མི་དང་ང་ཚོ་ལ་ཁྱད་པར་ཆེན་པོ་ཡོད་རེད། ད་ང་ཚོ་ཏོག་ཙམ་ཟོབ་ཏོ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་དཀའ་ངལ་མང་པོ་གདོང་ལེན་བྱེད་མ་མྱོང་ཙང་། ཤུགས་ལས་མང་པོ་བྱེད་མ་མྱོང་ཙང་། ཅིག་ཏོག་ཙམ་ཟོབ་ཏོ་འདྲ་པོ་ཅིག་ཆགས་ཡོད་རེད། དེ་ནས་འཇམ་དབྱངས་ནོར་བུ་ལགས་ཀྱི་ལོ་རྒྱུས་ནང་ལ། དེ་ནས་ཁོ་རང་སེམས་ཤུགས་བྱས་བྱས་ད། ཨ་ནི་ཆུ་བཞི་སྒང་དྲུག་དམག་མིའི་གྲལ་ཁ་ལ་ཡར་འཛུལ་གནང་བྱས། ཨ་ནི་མ་སྟང་དེ་ནས་ཡར་ད་རྒྱ་མི་ལ་ད་ཁ་གཏད་བཅག་ག་ཕེབས་པ་ཡིན་ས་རེད་པ། དེའི་སྐབས་ལ་འཇམ་དབྱངས་ནོར་བུ་ལགས་དཔེ་སེམས་ཤུགས་ཆེན་པོ། ཨ་ནི་དེ་ནས་དེའི་སྐབས་ལ་དབྱིན་ཇིའི་སྐད་མཁྱེན་མཁན་ད་མི་དཔེ་དཀོན་པོ་རེད། འཇམ་དབྱངས་ནོར་བུ་ལགས་ད་དབྱིན་ཇིའི་སྐད་མཆོག་ཏུ་གྱུར་པ་དེ་འདྲ་རེད། ཁྱེད་རང་ཚོས་ད་ད་ལྟ་ག་རེ་ཞུ་དགོས་རེད། Mandela of Sherlock Holmes དེ་འདྲའི་ཕྱག་དེབ་དེ་འདྲ་དཔེ་མང་པོ་རྩོམ་གནང་ཡོད་རེད། གང་ལྟར་བོད་རང་བཙན་ཡིན་པའི་ཁུངས་སྐྱེལ་གནང་ཡག་གི་ཆེད་དུ་དེབ་དཔེ་མི་སྲིད་མང་པོ་རྩོམ་གནང་ཡོད་རེད། ཨ་ནི་དེ་ནས་ཁོ་རང་ད་ལྟ་ཆུ་བཞི་སྒང་དྲུག་དམག་མི་ཚོའི་མཉམ་དུ་ཁོ་རང་ཕེབས་པ་ཡིན་གསུང་གི་འདུག་དེ་ནས་ད་མེ་མདའ་སོ་སོས་འཁྱེར་དགོས་ཀྱི་འདུག་གསུང་གི་འདུག་ཨ་ནི་སོ་སོའི་དུག་ལོག་ཉལ་ཆས། ཨ་ནི་ཟ་ཆས་ད་ཁ་ལག་དགོས་ཡག་གི་ཟ་ཆས་དེ་ཚོ་འཁྱེར་བྱས་རིའི་སྒང་ལ་ཡར་འཛེགས་འགྲོ་དུས་ཙ་ནས་ད་རི་མཐོ་པོ་རེད་པ། ཨ་ནི་རི་ག་ཚོད་ཡར་མཐོ་བ་འཛེགས་ནས་དེ་ཙམ་གྱིས་སྲོག་རླུང་ཟེར་ན་ཁ་སང་སྔོན་མ་ཞུས་པ་ནང་བཞིན་ཨོག་སི་ཇེན། Life Sustaining Air། སྲོག་རླུང་། ད་སྲོག་རླུང་དེ་ཉུང་དུ་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད་པ། དེ་ནས་ཁ་སང་ད་ལྟ་ཆུ་བཞི་སྒང་དྲུག་དམག་མི་དེ་ཚོ་ད་གྱེན་ལ་ཡར་འཛེགས་དུས་ཙ་ནས་སྣང་དག་མི་འདུག་ས། དཔེ་དཀའ་ལས་ཁག་མདོག་ཁ་པོ་དེ་འདྲས་རྩ་བ་ནས་གནང་གི་མི་འདུག་ས། རིའི་སྒང་ལ་ཡར་ཐ་མག་འཐེན་གིན་འཐེན་གིན་ཐ་མག་འཐེན་གིན་འཐེན་གིན་དཔེ་ལས་སླ་མདོག་ཁ་པོ་ཅིག་འཛེགས་གནང་གི་འདུག་ས། ད་འཇམ་དབྱངས་ནོར་བུ་ལགས་ཅིག་གི་སེམས་ཤུགས་ཡོད་པ་གང་ཞིག་ལ་ད་ང་རང་ཚོ་ནང་བཞིན་ཏོག་ཙམ་ཅིག་ཤུགས་ལས་གནང་མྱོང་མེད་ཙང་དཀའ་ལས་ཞེ་པོ་ཅིག་ཁག་བྱུང་གསུང་གི་འདུག་ཨ་ནི་འདི་ནས་ཡར་རི་ལ་ཡར་འཛེགས་དུས་ད་དེ་རིང་ད་ང་དཔེ་དེ་ཤི་ཡག་ཡིན་གྱི་རེད། ད་འདི་འདྲའི་ད་དཀའ་ལས་རྒྱབ་ཐུབ་ས་མ་རེད་བསམ་གྱི་འདུག་ཟེར་ནས་ཁོ་རང་གི་གསུང་བཤད་ཅིག་གི་ནང་ལ་དེ་འདྲའི་གསུངས་པ་དེ་ད་ལྟ་དྲ་རྒྱའི་ནང་ལ་ཡོད་རེད། ཁྱེད་རང་ཚོ་ཏོག་ཙམ་དོ་སྣང་གནང་དགོས་རེད། མཁས་དབང་རེད། ད་ལྟ་བློ་བཟང་སེང་གེ་ལགས་ཀྱི་གསུང་བཤད་གསན་དང་། འཇམ་དབྱངས་ནོར་བུ་ལགས་ཀྱི་གསུང་བཤད་གསན་དང་། གསུང་བཤད་གཅིག་གསན་པ་ད་ག་གཅིག་གི་སྦྱང་ཡག་མང་པོ་ཞེ་དྲག་ཡོད་རེད། ཁྱེད་རང་གཅིག་སྔོན་མ་ཨ་ལས་ངས་འདི་འདྲའི་ཧ་གོ་མ་མྱོང་། འདི་འདྲའི་ཡིན་པ་འདྲ་ཟེར་ཡ་འདི་འདྲའི་གཅིག་གི་སོ་སོའི་ཤེས་ཡོན་འདི་ཡར་རྒྱས་གཏང་ཡག་གི་བཀའ་མོལ་འདི་འདྲ་ཞེ་དྲག་གནང་གི་རེད། ཁྱེད་རང་ཚོ་ད་དུས་ཚོད་ཡོད་པ་ཡིན་ན་ཁོ་རང་ཚོའི་བཀའ་མོལ་གསན་དགོས་རེད། དེ་ནས་ད་དེ་རིང་ང་ཤི་སར་ད་དེ་འདྲའི་ཅིག་རི་མཐོ་པོ་འདི་འདྲའི་སྒང་ལ་ག་རེ་ཟེར་དགོས་རེད། སྲོག་རླུང་ཡང་ཅིག་གིས་མ་འདང་བའི་དཀའ་ངལ་བཟོ་འདྲ་བོ། དེ་ནས་མེ་མདའ་དང་སོ་སོའི་གི་ཟ་ཆས་དང་ཨ་ནི་དུག་ལོག་ཉལ་ཆས་ཚང་མ་སོ་སོའི་སྒལ་པ་ལ་འཁྱེར་བྱས་ཡར་འཛེག་དགོས་དུས་ཙ་ནས་ད་དེ་རིང་ང་ཤི་ཡ་རེད་དེ་འདྲ་དགོངས་ཀྱི་གསུང་གི་འདུག་ཟེར་དུས་ངས་ཞུ་ཡ་ག་རེ་ཐབས་ཤེས་ཞུ་དགོས་ཟེར་ན། སྔོན་མ་གི་མི་དང་ད་ལྟའི་མིའི་བར་ལ་མི་རབས་གཅིག་གི་ཁྱད་པར་ཡང་ཕྱིན་ཡོད་མ་རེད། མི་རབས་དེའི་བར་ལ་ཡང་གནས་ཚུལ་འགྱུར་བ་ཆེན་པོ་ཕྱིན་ནས། དེ་ནས་དེ་ང་ཚོ་དེ་ད་དཀའ་ངལ་མང་པོ་གདོང་ལེན་བྱེད་མ་དགོས་ཙང་ཏོག་ཙམ་ཟོབ་ཏོ་འདྲ་པོ་ཅིག་ཆགས་བྱས། དེ་འདྲས་ཅིག་འདུག་ཟེར་ནས་ཨ་ནི་འཇམ་དབྱངས་ནོར་བུ་ལགས་གསུང་གི་འདུག་ཞུ་ཡ་ག་རེ་ཡིན་ཟེར་ན། སྔོན་མ་གི་ད་ལྟ་ཆུ་བཞི་སྒང་དྲུག་དམག་མི། ITBP གི་དམག་མི། དེ་ནས་བོད་པའི་དང་བླངས་དམག་སྒར་གསར་དུ་བཙུགས་པའི་སྐབས་ཀྱི་དམག་མི་དེ་ཚོ་ད་ དང་དེང་སང་གི་ད་ལྟ་དང་བླངས་དམག་སྒར་ལ་ཡོད་པའི་དམག་མི་ལ་ཁྱད་པར་ཆེན་པོ་ཡོད་རེད། བསམ་བློ་བཏང་སྟངས། ཨ་ནི་གང་ཅིའི་ཐོག་ནས་ད་ཁྱད་པར་ཆེན་པོ་ཡོད་རེད། དེ་ནས་ད་དེ་འདྲ་བྱས་ནས་དེ་ནས་སྤྱི་ལོ་1971། སྤྱི་ལོ་1971ལ་ད་བོད་པའི་དམག་མི་ཚོ་ད་ལྟ་པ་ཀི་སི་ཐན་དང་རྒྱ་གར་དམག་ཐུག་པའི་སྐབས་ལ་ཨ་ནི་བོད་པའི་དམག་མི་ཚོ་བང་ལ་དེཤ་ལ་དམག་རྒྱག་པར་བཏང་བ་རེད། སྤྱི་ལོ་1971གི་སྤྱི་ཟླ་དང་པོ་གཉིས་པ་འདི་འདྲ་ཅིག་ཡིན་པ་འདྲ། དེ་འདྲ་ཅིག་ལ་ཁོ་རང་ཚོ་ད་བང་ལ་དེཤ་ཕྱོགས་ལ་དམག་རྒྱབ་ག་ཕེབས་པ་རེད། དེ་ནས་ཁོ་རང་ཚོ་ལ་ད་གསང་བ་གི་མིང་མུག་ཏི་བ་ཧི་ནི། མུག་ཏི་བ་ཧི་ནི་ཟེར་གྱི་ཡོད་རེད། དང་པོ་དེ་ཕ་གའི་བང་ལ་དེཤ་ལ་དམག་རྒྱབ་ག་འགྲོ་མཁན་དང་པོ་དེ་བོད་པ་ཚོ་རེད། དེ་ནས་བདུན་ཕྲག་གཅིག་གི་ནང་ལ་ཨ་ནི་རྒྱལ་ཁ་ཐོབ་བྱས། བདུན་ཕྲག་གཅིག་ཟིན་པ་འདྲ། ཁྱེད་རང་ཚོ་ཡང་ངའི་གི་དེ་དུས་ཡུན་འདི་བརྒྱ་ཆ་100བདེན་པ་ཡིན་པ་ཆ་བཞག་མ་གནང་བ་བྱས། དུས་ཡུན་ག་ཚོད་ངས་དྲན་པ་ལ་བདུན་ཕྲག་གཅིག་གི་ནང་ལ་ཨ་ནི་བང་ལ་དེཤ་ལ་དམག་རྒྱལ་ཁ་ཐོབ་བྱས་པ་རེད། དངོས་གནས་ཧ་ལས་ཡ། ཨ་ནི་ད་དེ་འདྲའི་གི་མི་ད་བློ་ཁོག་ཆེན་པོ། སེམས་ཤུགས་ཆེན་པོ། སྡུག་རུས་ཚ་པོ། དཀའ་ངལ་མང་པོ་གདོང་ལེན་བྱས་མྱོང་མཁན་གྱི་མི་དེ་འདྲ་ཡིན་ཙང་། ཁོ་ཕ་གིའི་དམག་རྒྱབ་ཡ་འདི་ཁོ་ཚོས་ལས་སླ་པོ་བྱས་ནས་རྒྱལ་ཁ་ཐོབ་འདུག་ང་། ད་འདི་ང་རང་ཚོ་བོད་པའི་གི་གཟི་བརྗིད་རེད། ཁོ་རང་ཚོའི་བཀའ་དྲིན་གྱིས་ད་ད་ལྟ་ཁྱེད་རང་ཚོ་ད་ལྟ་ཕྱི་རྒྱལ་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོའི་སྤོ་བོ་ལགས་ཕལ་ཆེར་ད་ལྟ་བོད་པའི་དང་བླངས་དམག་སྒར་གྱི་ནང་ལ་དམག་མི་ཡིན་གྱི་རེད། ཕལ་ཆེར་ཡིན་གྱི་རེད། ད་ཁོ་རང་ཚོ་བཀའ་དྲིན་གྱིས་གཅིག་གིས་ད་ལྟ་ཁྱེད་རང་ཚོ་ཕྱི་རྒྱལ་ལ་ཕེབས་ཐུབ་པ་དང་། ཨ་ནི་གཅིག་གིས་ད་འཛམ་བུ་གླིང་གི་ད་གནས་ཚད་ལ་དཔག་པའི་ཤེས་ཡོན་ཐོབ་ཡ་དེ་ཁོ་རང་ཚོའི་བཀའ་དྲིན་གྱི་རེད། ད་དེ་ང་རང་ཚོ་བོད་པ་ཚོ་སྤོབས་པ་བྱེད་འོས་པའི་ལོ་རྒྱུས་ཅིག་རེད། དེ་ནས་ད་དེ་ནས་བོད་པའི་དམག་མི་ལ་མཐོང་ཞེ་དྲག་ཆེ་རུ་ཕྱིན་པ་རེད། ད་བོད་པ་ཟེར་མཁན་དེ་དངོས་གནས་སྡུག་དང་བློ་ཁོག་འདུག་ཨ་ནི་ག་རེ་ཞུ་དགོས་རེད། བློ་ཁོག་འདུག་སྡུག་རུས་ཚ་པོ་དེ་འདྲ་འདུག་བྱས་ནས་ད་སྐད་གྲགས་ཆེན་པོ་ཞེ་དྲག་བྱུང་བ་རེད། དེ་ནས་ཡང་ད་ལྟ་པན་ཇབ་ལ་ཁ་ལི་སི་ཐན་ཟེར་མཁན་ཡང་ཁོ་ཚོ་ཕྱོགས་ཁག་ཅིག་གིས་ང་ཚོ་རྒྱ་གར་ནས་ལོགས་སུ་ཐོན་གྱི་ང་ཚོ་རང་བཙན་གྱི་རྒྱལ་ཁབ་ཅིག་དགོས་ཀྱི་ཡོད་ཟེར་ནས་དེ་འདྲའི་རྙོག་དྲ་བྱུང་བའི་སྐབས་ལ་ཡང་མ་གི་ལ་ཁོ་ཚོ་ལ་ཁ་གཏད་བཅག་ག་འགྲོ་མཁན་ད་ག་རེ་ཞུ་དགོས་རེད། སེ་པ་རེ་ཊིསི་ལ་བོད་སྐད་ལ་སེ་པ་རེ་ཊིསི་ལ་ག་རེ་ཞུ་དགོས་ཟེར་ན། ཁ་བྲལ། ཁ་བྲལ་གྱི་ཚོགས་པ་འདི་འདྲའི་གཅིག་ལ་ད་ཨ་ནི་ཁ་གཏད་བཅག་ག་བོད་པ་ཚོ་ཕྱིན་པ་རེད། དེའི་སྐབས་ལ་ག་རེ་ཞུ་དགོས་ཟེར་ན། ཁོ་རང་ཚོ་ཕེབས་པའི་ད་ལྟ་འདི་ག་རེ་ཟ་དམག་སྐྱོན་པའི་དེ་ལ་ཀོཌ་ནེམ་ད་ག་རེ་ཞུ་དགོས་རེད། གསང་བ་གི་མིང་ག་རེ་རེད་ཟེར་ན། Operation Blue Star། Operation Blue Star། དེ་ལ་ཡང་ཧ་ལས་པའི་ཁོ་རང་ཚོས་ཡག་པོ་གནང་བྱས་ཡང་ཡང་བསྐྱར་སྐད་གྲགས་ཆེན་པོ་ཞེ་དྲག་ཆགས་པ་རེད། ད་དངོས་གནས་དྲང་གནས་བོད་པ་ཚོ་ལ་ཨ་ནི་དམག་སྦྱོང་སྤྲད་ནས་སྤྲད་དྲིན་ཆོག་ཤག་ཡག་པོ་ཞེ་དྲག་བྱུང་ཤག་ཟེར་ནས་ད་མི་མང་དཀྱུས་མ་ཚོས་ད་ཞེ་དྲག་མཁྱེན་གྱི་ཡོད་མ་རེད་དེ། བང་ལ་དེཤ་ལ་དམག་རྒྱབ་ག་འགྲོ་མཁན་སུ་ཡིན་དང་Operation Blue Star ལ་མ་གི་ཁོ་ཚོ་ལ་ཁ་གཏད་བཅག་ག་འགྲོ་མཁན་སུ་ཡིན་ མི་དཀྱུས་མ་ཚོ་ཧ་གོ་གི་མ་རེད། ཡིན་ན་ཡང་ད་གཞུང་གི་ལས་བྱེད་པ་མཐོ་རིམ་ལ་ཡོད་མཁན་ཚོ་ཚང་མ་མཁྱེན་གྱི་ཡོད་རེད། དེ་ནས་དེ་བྱས་ལ་ད་བྱས་རྗེས་འདི་ཡང་བྱས་རྗེས་ཆེན་པོ་གཉིས་པ་དེ་རེད། བྱས་རྗེས་ཆེན་པོ་གསུམ་པ་འདི་ད་ཉེ་ཆར་ད་ལྟ་དེ་ལ་དྭགས་ཀྱི་ས་ཁུལ་ལ་ཨ་ནི་བོད་པ་ཚོས་ཁ་ས་རྒྱ་མི་དང་ཁ་གཏད་བཅག་ནས་ད་ཅིག་རི་མཐོ་པོ་ཅིག་རྒྱ་གར་གྱི་ཕྱོགས་ལ་ཚུར་ལེན་ཐུབ་པ་རེད་ཟེར་ནས། ད་འདི་ཁྱེད་རང་ཚོ་ཡང་བརྙན་འཕྲིན་ནས་གསན་ཡོད་ཀྱི་རེད། ང་ཡང་དེ་ཧ་གོ་ཡག་གི་བརྒྱུད་ལམ་འདི་དེ་རང་ཡིན། དེ་འདྲ་བྱས་ནས་སྐུ་ལས་ཞེ་དྲག་བསྐྱོན་པ་རེད། ད་འདི་ད་ལྟ་ཁྱེད་རང་ཚོས་ཕལ་ཆེར་མཁྱེན་གྱི་ཡོད་ཀྱི་རེད། འདི་ལོ་རྒྱུས་རྙིང་པ་ཞེ་དྲག་མ་རེད། ཡིན་ནའི་ཁྱེད་རང་ཚོའི་ཚ་བོ་དང་ཚ་མོའི་སྐབས་ལ་ལོ་རྒྱུས་འདི་ཚོ་ཨ་ནི་བརླག་འགྲོ་ཡ་ཉེན་ཁ་ཡོད་རེད། ཨ་ནི་འདི་ངས་ཧ་གོ་གི་ཡོད། ད་ངའི་སྤུ་གུ་ལ་ཞེ་དྲག་གལ་ཆེན་པོ་རེད། དེ་འདྲ་མ་དགོངས་ནས་སྤུ་གུ་ཚོ་ལ་ང་རང་ཚོའི་བོད་རིགས་ཚོས་བྱས་རྗེས་ག་རེ་བཞག་ཡོད་མེད་དེ་ཚོ་ལོ་རྒྱུས་གསུང་ཡ་གལ་ཆེན་པོ་རེད། ཨ་ནི་ཁོ་རང་ཚོ་དེ་འདྲའི་མཁྱེན་པ་ཡིན་ན་སོ་སོ་བོད་པ་ཡིན་པའི་སྤོབས་པ་ཅིག་ཀྱང་སྐྱེ་གི་རེད། དེ་འདྲའི་བྱས། ད་དེ་ནས་ད་ཁ་ས་དམག་སྒར་ལ་འཛུལ་ཞུགས་གནང་མཁན་ཚོ་དཔལ་འབྱོར་གྱི་གནས་སྟངས་ཏོག་ཙམ་ཡག་ཏུ་ཕྱིན་པ་རེད། དེ་ནས་ད་ངས་ཁྱེད་རང་ཚོ་ལ་ཡང་ག་རེ་ཞུ་དགོས་རེད། གད་མོ་ལངས་ཡག་གི་དངོས་ཡོད་ཀྱི་གནས་ཚུལ་རེད། ད་ཡང་གད་མོ་ལངས་ཡག་གི་སྐད་ཆ་རེད། འདི་མིའི་སེམས་ཀྱི་བསམ་བློ་བཏང་སྟངས་ཞུ་དགོས་རེད་པས། སེམས་ཀྱི་རང་བཞིན་འདི་ག་འདྲས་ཅིག་ཡོད། འདི་ཡང་ད་རོབ་ཙམ་ཅིག་ཁྱེད་རང་ཚོས་མཁྱེན་གྱི་རེད། དེ་ནས་ད་དམག་མི་ཚོ་དེ་ནས་ལོ་གཅིག་ལ་ཐེངས་གཅིག་ད་ཟླ་བ་གཅིག་ཡིན་ན་གཉིས་ཡིན་ན་ངས་གསལ་པོ་དྲན་གྱི་མི་འདུག་ངའི་ཇོ་ལགས་ཡང་ངའི་ཇོ་ལགས་རྒན་ཤོས་ཡང་གུང་སེང་ལ་ཕེབས་ཀྱི་རེད། གུང་སེང་ལ་ཕེབས་བྱས་ད་གཅིག་ཁོ་རང་ཚོ་དེ་དཔལ་འབྱོར་གྱི་གནས་སྟངས་ཡག་ག་ཡིན་པའི་ཁུལ་རེད། དེ་ནས་ཁོ་རང་ཚོས་གུང་སེང་ལ་ཡོང་པའི་སྐབས་ལ་ཨ་ནི་རླུང་འཕྲིན་ཟེར་ན་ཁྱེད་རང་ཚོ་མཁྱེན་གྱི་ཡོད་པས། རླུང་འཕྲིན། རླུང་ཟེར་ན་ཨེར། འཕྲིན་ཟེར་ན་མེ་སེཇ། ཨེར་མེ་སེཇ་ཟེར་ན་རེ་ཌི་ཡོ། A message received through air འདི་འདྲ་ལྟར་ང་ཚོས་རླུང་འཕྲིན་ཟེར་གྱི་ཡོད་རེད། ཨ་ནི་རླུང་འཕྲིན་གྱི་ཕྱག་ལ་བསྣམས་བྱས། ཨ་ནི་དེ་ལ་རྒྱ་གར་གྱི་གློག་བརྙན་གྱི་གཞས་དེ་འདྲ་བཏང་བྱས། ཨ་ནི་སྐད་ཆེན་པོ་བཏང་བྱས་དེ་འདྲ་བསྣམས་ཕེབས་ཀྱི་རེད། དེ་སྐབས་ལ་ད་རླུང་འཕྲིན་གཅིག་ཡོད་ན་ཕྱུག་པོ་བརྩི་གི་ཡོད་རེད། སྐལ་པ་བཟང་པོ་ཞུ་དགོས་རེད། ག་རེ་ཞུ་དགོས་རེད། ཕྱུག་པོ་ཆགས་ཡ་ལས་སླ་པོ་ཞེ་དྲག་རེད། རླུང་འཕྲིན་གཅིག་ཡོད་ན་ཡང་ཕྱུག་པོ་བརྩི་གི་ཡོད་རེད། མོག་ཊོ་ཆེན་པོ་ཅིག་ཡོད་ན་ཡང་ཨོ་མི་ཚང་འདི་ལ་མོག་ཊོ་ཆེན་པོ་ཅིག་འདུག་ད། ད་དེའི་སྐབས་ལ་བོད་པ་ཚོ་དཀའ་ངལ་མྱངས་པའི་སྐབས་རེད། དེ་ནས་ག་རེ་ཟ་ཁོ་རང་ཚོས་ག་རེ་གནང་གི་རེད་ཟེར་ན། གསེར་གྱི་མཛུབ་དཀྲིས་ཅིག་ཡིན་གཅིག་མིན་གཅིག་ཁོ་རང་ཚོས་གོན་གནང་གི་རེད། གསེར་གྱི་མཛུབ་དཀྲིས་སྐོར་ར་གསུམ་བྱས་པ་བཞི་བྱས་པ་ལྔ་བྱས་པ་ད་འདི་བྱས། ད་འདི་ཚོ་འདི་གཉིས་བྱས། དེ་ནས་ཁོ་ཚོ་ལ་ཁོ་རང་ཚོས་ད་མཉེས་པོ་གནང་ཡག་གི་ཅ་ལག་གཅིག་ག་རེ་རེད་ཟེར་ན་ཆུ་ཚོད། West End Watch། སུད་སི་ལ་བཟོས་པའི་ཆུ་ཚོད། West End Watch། དེ་ནི་West End Watch གདོང་དཀར་དང་གདོང་ནག་ཟེར་ནས་དེ་འདྲའི་གདོང་ནག་ཟེར་ན་ཆུ་ཚོད་འདི་གི་མདོག་འདི་ནག་པོ་རེད། ད་གདོང་ནག་ཅིག་འདུག་ཟེར་ན་སྐད་གྲགས་ཞེ་དྲག་ཆོད་ཀྱི་ཡོད་རེད། ད་དེ་ཁོ་གཅིག་གི་རླུང་འཕྲིན་གཅིག་བྱས། གསེར་གྱི་མཛུབ་དཀྲིས་གཅིག་བྱས། ཨ་ནི་ག་རེ་ཞུ་དགོས་རེད། ཆུ་ཚོད། སུའི་ཙར་ལན་ལ་བཟོས་པའི་ཆུ་ཚོད། ཝེསྟ་ཨེན་ཟེར་བའི་ཆུ་ཚོད་འདི་ད་ཡོད་ན་ད་ཞེ་དྲག་རྫིག་པོ་བརྩི་གི་ཡོད་རེད། དེ་ནས་ཁོ་རང་ཚོ་ད་ཆུ་ཊི་ལ་ཕེབས་པའི་སྐབས་ལ་ཨ་ནི་ཁོ་རང་ཚོ་ག་རེ་མཉེས་པོ་གནང་གི་རེད་ཟེར་ན། དམག་སྒར་ལ་ཁོ་རང་ཚོ་ལ་གནང་པའི་སྒྲིག་ཆས་ད་ག་རང་གོན་བྱས། ཨ་ནི་གུང་སེང་ལ་ཕེབས་ཀྱི་རེད། ང་དམག་མི་ཡིན་ད། ང་ད་ག་མ་ག་མེན་ད་ཟེར་མཁན་བཟོ་འདྲ་པོ་ད། མི་ཚང་མས་ཁོང་ཚོ་ལ་སྨོན་གྱི་ཡོད་རེད། གཅིག་གི་དངུལ་འབེལ་པོ་བཟོ་འདྲ་པོ། ཨ་ནི་དུག་ལོག་ཡག་པོ་བཟོ་འདྲ་པོ་ད། ལྷམ་གོག་དང་སྒྲིག་ཆས་ཆ་ཚང་གཞུང་གིས་གནང་གི་ཡོད་རེད་པ། ད་འདི་འདྲའི་བོད་པ་ཚོ་ལ་དེ་སྐབས་ལ་དུག་ལོག་དང་འདི་འདྲ་གི་དཀའ་ངལ་ཆེན་པོ་འཕྲད་པའི་སྐབས་རེད། ད་ངས་ད་ལྟ་ཞུས་པ་ནང་བཞིན་རེད། འཚོ་བ་སྐྱེལ་ཤེས་ཀྱི་ཡོད་མ་རེད། བོད་ལ་ཞིང་པ་ཡིན་ཟེར་ན་ཞིང་ལས་བྱེད་ཐུབ་ཀྱི་ཡོད་མ་རེད། བོད་ལ་འབྲོག་པ་ཡིན་ཟེར་ན་འབྲོག་ལས་རྒྱ་གར་ལ་བྱེད་ཐུབ་ཀྱི་ཡོད་མ་རེད། ཚོང་པ་ཡིན་ཟེར་ན་རྒྱ་གར་གྱི་སྐད་རིགས་གཅིག་ཀྱང་ཤེས་ཀྱི་ཡོད་མ་རེད། དེ་ནས་ཚོང་ག་འདྲས་རྒྱག་དགོས། དེ་འདྲའི་སྐབས་ལ་ཁོ་རང་ཚོ་ཡང་ད་དམག་མི་ཚོར་དཔལ་འབྱོར་གྱི་གནས་སྟངས་ཡག་ག་གྲས་ཅིག་བརྩི་གི་ཡོད་རེད། དེ་ནས་ད་ངས་ཁྱེད་རང་ཚོ་ལ་གད་མོ་ལངས་ཡག་གི་དངོས་ཡོད་ཀྱི་གནས་ཚུལ་ཅིག་ཞུ་གི་ཡིན་ད། དེ་ནས་ཁོ་རང་ཚོ་ད་ལོ་གཅིག་དམག་སྒར་ལ་ད་དམག་སྦྱོང་གནང་བྱས་དེ་འདྲའི་གནང་ནས་ལོ་གཅིག་ལ་སྒོར་མོ་1500་བསགས་ཐུབ་ཀྱི་ཡོད་ས། དེ་ཡང་ཨ་རག་མ་བཏུང་ཤོ་སྦག་མ་རྩེ་བསགས་སྒྲིམ་བྱས་པ་ཡིན་ན་ལོ་གཅིག་ལ་སྒོར་མོ་རྒྱ་གར་གྱི་སྒོར་མོ་1500་བསགས་ཐུབ་ཀྱི་ཡོད་ས། དེ་ནས་ད་ག་རེ་ཟ་རྒྱ་གར་གཞུང་དཔེ་བཀའ་དྲིན་ཆེན་པོ་རེད་པ། ཨ་ནི་ཐ་མག་དང་ཨ་རག་ཨ་ནི་ཙག་སྒྲ་ཡི་ཙི་ད་ཚང་མ་ཁོ་རང་ཚོ་གནང་གི་ཡོད་རེད་པ། ཨ་ནི་ཏོག་ཙམ་ཅིག་གི་ཏོག་ཙམ་ཅག་ག་དེ་འདྲ་གི་དེ་ནས་ཐ་མག་དེ་མ་འཐེན་པ་བྱས་ཐ་མག་དེ་བཙོང་། ཨ་ནི་དེ་འདྲ་བྱས་བྱས་དངུལ་བསགས་སྒྲིམ་བྱས་བྱས་ཨ་ནི་སོ་སོ་གུང་སེང་ལ་སོ་སོའི་ནང་ལ་ཕེབས་ཀྱི་ཡོད་ས། ད་ཕེབས་པའི་སྐབས་ལ་ཅིག་སོ་སོའི་མི་ཡི་སེམས་ཀྱི་རང་བཞིན་དེ་ག་འདྲས་རེད་ཞུས་པ་ཡིན་ན། ད་ཕ་གི་ཅིག་སོ་སོའི་བསམ་བསྡད་རྒྱུ་དེ་ཅིག་ཕར་ཕྱོགས་ནས་ལབ་པ་ཡིན་ན་དེ་རང་གོ་མཁན་བཟོ་འདྲ་པོ། ཅིག་གི་སོ་སོའི་སེམས་ཀྱི་ནང་ལ་འདི་བཅངས་བསྡད་ཡོད་ཙང་། ད་ག་རང་གོ་མཁན་བཟོ་འདྲ་པོ་ཅིག་འདི་འདྲའི་ཅིག་ད་འདི་ད་མིའི་སེམས་ཀྱི་རང་བཞིན་རེད། ཨ་ནི་ཁོ་རང་ཚོ་ད་མེ་འཁོར་ལ་གུང་སེང་ལ་ཕེབས་ཀྱི་རེད་པ། ཨ་ནི་མེ་འཁོར་ལ་གུང་སེང་ལ་ཕེབས་པའི་སྐབས་ལ་ད་མེ་འཁོར་གྱི་སྐད་ཆ་ཀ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 ་ཟེར་ནས་གོ་གི་ཡོད་རེད་པ། དེ་འདྲའི་གོ་དུས་ཙ་ནས་ཁོ་རང་ཚོས་ག་རེ་གོ་གི་ཡོད་རེད་ཟེར་ན། 1500 1500 1500 ག་རེ་སོང་སོ་སོའི་ཨམ་ཕྲག་ནང་ལ་སྒོར་མོ་1500་ཡོད་ཙང་། དེ་མེ་འཁོར་དེ་གི་ཡང་1500 1500 1500་ལབ་ཀྱི་ཡོད་པ་ནང་བཞིན་གོ་གི་ཡོད་རེད་ས། དེ་ནས་ཡར་ཡོང་དེ་ནས་ད་སོ་སོའི་སྤུན་མཆེད་དེ་འདྲ་ལ་དངུལ་ཏོག་ཙམ་ཏོག་ཙམ་སྤྲད། ཕ་མ་ལ་ཨ་ནི་དཔལ་འབྱོར་གྱི་རོགས་རམ་ཏོག་ཙམ་གནང་། དེ་ནས་ཟླ་བ་གཅིག་གི་གུང་སེང་འདི་རྫོགས་བྱས་ད་མར་ལོག་ཕེབས་ཀྱི་རེད་པ། ལོག་ཕེབས་པའི་སྐབས་ལ་ཡང་མེ་འཁོར་འདི་གི་སྐད་ད་ག་རང་རེད་པ། ཆ་ཀ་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 ཟེར་གྱི་རེད་པ། ཨ་ནི་ཡང་དམག་མི་འདི་ཚོས་སྙན་ཕྱོགས་ལ་ག་རེ་གོ་གི་ཡོད་ག་རེ་གསན་གྱི་ཡོད་ཟེར་ན། ལྡབ་ལྡབ་སིག་སིག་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 ཟེར་ན་ད་དངུལ་ཚང་མ་རྫོགས་སོང་ཟེར་མཁན་བཟོ་འདྲ་པོ་ཅིག་མར་ཕེབས་དུས་ཙ་ནས་དེ་འདྲ་གསན་གྱི་ཡོད་ས། ད་འདི་ད་ག་རེ་ཟ། དམག་མི་ཚོ་ལ་དེ་འདྲ་ངས་དམའ་འབེབས་ཞུས་པ་དེ་འདྲ་གང་ཡང་མ། འདི་མིའི་སེམས་ཀྱི་རང་བཞིན་རེད། སོ་སོས་ག་རེ་བསམ་པ་དེ་ད་ག་རང་གོ་ཡོང་གི་ཡོད་རེད། ད་ག་རང་གོ་ཡོང་གི་འདི་དངོས་གནས་མིའི་སེམས་ཀྱི་རང་བཞིན་ད་ཅིག་དཔེ་མི་སྲིད་ཁྱད་མཚར་ཅིག་རེད། དེ་འདྲ་རེད། དེ་ནས་ད་དཔེར་ན་མི་གཅིག་གིས་ཕ་ནས་བཀའ་མོལ་གནང་པ་ནི་མིའི་སེམས་ཀྱི་རང་བཞིན་འདི་ག་འདྲས་ཅིག་ཡོད་ཟེར་ན། དཔེར་ན་མི་གཅིག་གིས་གསུང་བཤད་གནང་པ་ཆ་བཞག་མི་གཅིག་གིས་གསུང་བཤད་གནང་པ་དབང་དུ་བཏང་ན། དེ་ནས་ད་གསུང་བཤད་ཉན་མཁན་འདི་མི་བརྒྱ་ཕྲག་ཁ་ཤས། several hundreds། བརྒྱ་ཕྲག་ཁ་ཤས་ཀྱིས་གསན་གྱི་ཡོད་པ་ཆ་བཞག་ཨ་ནི་གསུང་བཤད་འདི་གནང་ཚར་བའི་རྗེས་ལ་ཨ་ནི་མི་གཅིག་ལ་ཁྱེད་རང་གིས་བཀའ་འདྲི་གནང་པ་ཡིན་ན། དེ་རིང་གསུང་བཤད་ལ་ག་རེ་གསུངས་སོང་ཁྱེད་རང་བཀའ་འདྲི་གནང་པ་ཡིན་ན། དེ་གསུང་བཤད་གསན་མཁན་མི་རེ་རེ་གི་གོ་བ་ལེན་སྟངས་རྦད་དེ་ཁ་ཁ། གཅིག་ཁོ་རང་ཚོས་གསུང་བཤད་གནང་མཁན་མི་འདྲ་བ་གཅིག་གི་ མདུན་ནས་གསུང་བཤད་འདི་གསན་པ་ཡིན་ས་རེད་བསམ་བསམ་གྱི་གོ་བ་ལེན་སྟངས། གོ་བ་ལེན་སྟངས་འདི་སོ་སོའི་བསམ་བློ་བཏང་སྟངས་ཀྱི། སོ་སོའི་བསམ་བློ་བཏང་སྟངས་ལ་གཞི་བཞག་ནས་གོ་བ་ལེན་གྱི་ཡོད་རེད། དེ་སོང་ཙང་ད་ཕ་ནས་བཤད་མཁན་གྱི་བཀའ་མོལ་གནང་མཁན་གྱིས་བཀའ་མོལ་གནང་པའི་སྐབས་ལ་ང་རང་ཚོས་གསན་པའི་སྐབས་ལ་ཨ་ནི་ང་རང་ཚོས་ཉོན་མོངས་དང་འདྲེས་ནས། ཉོན་མོངས་དང་ད་ལྟ་གསུང་བཤད་གནང་མཁན་གྱི་གསུང་བཤད་འདི་འདྲེས་ནས་གོ་བ་རྦད་དེ་ཁག་ཁག་ཅིག་ལེན་གྱི་ཡོད། འདི་སེམས་ཀྱི་རང་བཞིན། ཡ་མཚན་ཅན་གྱི་སེམས་ཀྱི་རང་བཞིན་རེད། ད་ང་རང་ཚོ་གཅིག་གིས་མི་གཅིག་གིས་བཀའ་མོལ་གནང་པའི་སྐབས་ལ་ཨོ་ངས་འདི་100%གསལ་པོ་ཧ་གོ་སོང་དགོངས་ན་ཡང་། འདི་ཁྱེད་རང་གི་གོ་བ་ལེན་སྟངས་གཅིག་རེད། ཡང་མི་གཞན་དག་ཅིག་གི་གོ་བ་ལེན་སྟངས་ལ་བསྡུར་བ་ཡིན་ན། ནི་ཡང་གསུང་བཤད་འདི་གཉིས་གཉིས་དེ་རྦད་དེ་ཁག་ཁག་ཡིན་པའི་བཟོ་འདྲ་པོ་ཡང་ཡོང་སྲིད་ཀྱི་རེད་ཟེར། ད་དེ་རིང་ངས་དེ་ཁར་ས་བོད་པའི་དང་བླངས་དམག་མི་གི་སྔོན་མའི་གནས་ཚུལ་དང་ཨ་ནི་དེ་མཉམ་དུ་སེམས་ཀྱི་རང་བཞིན་ག་འདྲས་ཅིག་ཡོད་རེད། དེའི་སྐོར་ལ་ཞུས་པ་ཡིན། དེ་ནས་ཁྱེད་རང་ཚོ་མཉེས་པོ་ཡོང་བའི་རེ་བ་ཡོད། དེ་ནས་སང་ཉིན་མཇལ་ཡོང་། བཞུགས་གདན་འཇགས་དགོས།